ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་ལྗོངས་དུ་ཡ་ད་རིང་མི་ལས་ཡིན་ད་ད་རིང་ང་ཚོ་པི་ལན་ཊེ་ཤན་འགྲོ་ཡ་རེད་ད་ར། རྣམ་པ་ཚོ་མཁྱེན་གྱི་ཡོད་པི་ལན་ཊེ་ཤན་ལབ་ན་ག་རེ་ཡོད་ལབ་ཀྱི་ཡོད་མེད་ར། ཨ་ནི། ཨོ་དེ་ང་ཚོ་འགྲོ་ཡ་རེད་ད་ར། ཞོགས་ཀས་ཆར་པ་ཡོད་ཤན་ཚོགས་རྒྱ་དེ་ཞེ་ད་ཡིན་སོང་ཆར་པ་རྒྱན་ད་འགྲོ་ཡོད་ཀྱི་མ་རེད་བསམ་ཟེར་ར། ཆར་པ་རྒྱན་ད་འགྲོ་ཡོད་ཀྱི་མ་རེད་བསམ་ཟེར་ར། ལྷོད་ལྷོད་ཞིག་ཉལ་དེ་ཡིན་པ་ཡ། ད་ཁོ་སང་ལབ་སྤྲོད་ར་ང་བོ་ལངས་འོས་ར། ཚེས་6་དང་ཤག་ལ་ང་ཕྱིན། གྱོ་ལང་ཁོ་ལ་ཁ་ལག་སྤྲད་ཁོ་ལ་དེ། པ་འདི་ལ་ཕོན་ཅིག་བཏང་ཡིན་ད་ར། ཨ་ན་འདྲེ་རེད་ཧོ་འདྲེ་རེད་ད། ཏག་ཏག་ཁྱོད་ཁོ་ན་ཉག་ན་ཡིན་ནོ་ཆང་ཤེས་ད། ད་ཁ་ལག་ཟ་ཡོང་མགྱོགས་པོ་མགྱོགས་པོ་ནས་ད་ད་ང་ཚོ་ལོ་ད། ཨེ་ཇོ། ཨ་མགྱོགས་པོ་པ་འདི་ལ་སྐར་མ་5་གོང་མ་གནང་ལས་ཚོང་ཁང་ནས་འདི་ཁྱི་ལེན་པ་བིས་ཀིཊ། ཌའི་ཇེས་ཊིབ་ཡག་པོ་ཡོད་རེད་ཡ་གྲོད་སྟོང་པ་ལ། འོ་དེ་ཅིག་ཟ་འདྲེ་ཡིན། ང་ཚོ་བཱས་སླེབས་ས་སྟོན་དེང་ཆོ། ང་ཚོ་བཱས་སླེབས་ས་རྒྱལ་པོ་གླིང་ང་ཞིག་མི་ང་ཞིག་སྦག་སྦག་འདྲེ་ང་སྦག་སྦག་དེ་བླངས་ཤིག་ཆར་པ་གི་ན་ཀ་ལེ་ད་ཧོ་ཅིན་བཱས་ན་འདྲེ་ཡིན། ཆར་པ་ཡིན་འདུག་ཆར་པ་ཆར་པ། དེ་ཆར་པ་དེ་ནས་ཀྱི་རང་ཅི་དེ་འདྲ་ཞིག་ཧ་ཚ་ཚ། ཨ་ཅེ་ཨ་ཅེ་དེ་རིང་ཧ་ཚ་ཚ་དེ་ད་ཚང་མ་འགྲོ་དེ་དེ། བཱས་ནང་འགྲོ་དེ་རེད། བཱས་ནང་འགྲོ་ནི་ཡག་པོ་ཤོད་གཞན་པ་ཆར་པ་ཡོད་ཀྱི་ཚང་མ་རློན་པ་བྱས་རེད། བཱས་ནང་འགྲོ་ནི་ཡག་པོ། མ་ལེན་དོན་ལེན། དེ་ད་ཚང་མ་ཆར་ཁེབས་གྱོན་འདུག་ཡིན་ཅེ་སེམས་ཤུགས་འདི་ཟེར་ཏེ་ཆར་ཁེབས་གྱོན་ནི་དེ། ད་བེ་རེ་ལ་ཡིན་དེ། ཕྱག་རྡོར། དུག་ལོག་ལྗང་གུ་དེ་རག་སེ། ང་ཚོ་རག་མ་སོང་ཁྱོད་ཨ་འདི་རག་སོང་། འདི་རེད་དེ། ག་ཚོད་བཏབ་པས་འདི་ད་རིང་ག་ཚོད་བཏབ་པས། དེ་ཁོ་རག་ཚར་ཞིག་དུག་ལོག་ད་དེ་ཡིན་ད་འདི་ཡ་གྱོན་མ་གྱོན་ཡོད་ཚོད་མ་ཚང་མ་ཆར་ཁེབས་གྱོན། ད་ཚང་མ་ཆར་ཁེབས་གྱོན། ཆར་ཁེབས་སྒང་ལ་གྱོན་ན་མ་ཤ། སོ་ད་དེ་ཉིན་རྗེས་ད་ཚང་མ་དེ་ཆར་པ་ཡོད་གི་ད་ཆར་པ་དེ་མཐོང་དེ་ཆར་པ། ཆར་པ་གི་ད་དེ་ད། ད་དེ་ཚང་མ། དེ་ཚེ་མི་ཚོ་ག་ཚོད་བཏབ་པས། གཅིག་བཏབ་པས་མེད། ད་ཕོ་ཚང་མ་དེ་ཆར་ཁེབས་གྱོན་ནས་ཤི་ད། དེ་དེ་ངེ་དེ་ངེ་ཆར་ཁེབས་གྱོན་ཡིན་དེ་དེ་ངེ་དེ་ངེ་ཞིག་དེ། དེ་ཕ་གི་མི་ཞེ་དྲག་དེ་སུ་རེད། སང་ག་ཚོད་བཏབ་པས་འདི་ད་རིང་། ག་ཚོད་བཏབ་པས། བཏབ་ཏུ་སུ་རེད། ལན་བཏབ་ཏུ་སུ་རེད་ད་རིང་15་20། ཆར་པ་ཡིན་ནི་གི་ལ། ལག་ཆ་ག་ཁྱོད་ད་བཏབ་པས་ལ་ལག་ཆ། བ་ས་ཡ་རེད། ད་དེ་འོ་ཚོ་དེ་བབས་ས། བོད་ལྗོངས་དུ་ད་ག་འདྲ་ཞུ་བར་ད་ཆར་པ་ཨེ་འདྲ་གི་ཡོད་དེ། མྱངས་ས། ཀྱ་ཀ་རེ་ཀྱ་ན་ཀ་རེ། ཁོང་ཚོ་ཆར་ཁེབས་སྙིང་རྗེ་ལ་ལག་པ་བླུགས་ས་ཡིན་ཟེར་ར་སྙིང་རྗེ་ལ། ད་དེ་མི་ཚང་མ་ང་ཚོ་རྒྱལ་པོ་ནི་མི། སྨྱོན་པ་རེད་ལ་ཡིན་ད་དེ། ཁྱོད་རྡོ་རྗེ། ད་བེ་ར་ད་རེ། རཱཇ་པུར་ནས་བཤད་རཱཇ་པུར་གིང་རཱཇ་པུར། ད་ཚང་མ་ཕྱི་ལོགས་བསྡད་དེ་བཞག་དེ་ད་དེ། དེ་ད་ག་རེ་ལས་རེད་ཞེ་ད་དེ་ད་ལྟ་བས་རེད། ང་ཚོ་ལས་ཀ་དེ་རེད་ཤག་དེ། དེ་མི་མང་པོ་སླེབས་འདུག་ཕྱི་མི་ཨ་མ་སླེབས་འདུག་ད་ཕྱི་མི། ད་དེ་ང་ཚོ་སེམས་ཤུགས་ད་སེམས་ཤུགས་ཆར་པ་དེ་གི་ལ་འགྲོ་བར་འདུག་ད་དེ། ད་དེ་རཱཇ་པུར་དང་རཱའི་པུར་དང་ཚང་མ་སླེབས་འདུག་ད་དེ་དེ་རིང་སླེབས་འདུག་ཆར་པ་དེ་གི་ལ་འགྲོ་དེ་རེད་ལེ་ད། ང་ཚོ་རྒྱལ་པོ་གླིང་ཚང་མ་སླེབས་སོང་ཨ། ད་ང་ཚོ་ས་འཁྲུད་ས་འགྲོ་དགོས་ར། དང་པོ་ས་འཁྲུད། ཨ་ནི་དེ་ག་ས་བཏབ་ཡ་རེད། ང་ཚོ་ཤིང་སྡོང་300། 300། ས་ཆ་ཤིང་སྡོང་འདི་ནི་རེད། འདི་ནི་རེད། ང་ཚོ་རྒྱལ་པོ་གླིང་རྒྱལ་པོ་གླིང་། རྒྱལ་པོ་གླིང་རྒྱལ་པོ་གླིང་། ཨ་བོ་ཉི་མ་བསམ་དཀར། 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 ག་ཚོད་བཏབ་པ་ཡིན་ད་རིང་། ག་ཚོད་བཏབ་པས། ཨོ་300་བཏབ་པས་སེམས་ཤུགས་དེ། མི་ལི་འདུག་མི། མི་ལི་འདུག་སིན་གཉིས་བྱུང་བའི་ཁྱི་འདི་པི་ལན། ལྗང་གུ་ལྗང་གུ་དེ། ད་ལྟ་བས་རེད་ལྟ་བས་རེད་ལེ་ད། སི་ཊར་ཊི་བྱེད་དོ། ཕར་ས་ཁྲོ་རུ་དང་པོ། ཡིན་གྱི་ལ་ས་ཁྲོ་ལ་ས་ ས་ཁྲོ་ཤ་ད་ལྟ་དེ་བཞིན་ནི། ས་300། ད་དེ་ད་ས་ཁྲོ་འགོ་ཚུགས་སོ། བོད་ཅིག་ལ་ཡོད་དེ་གོམ་འདུག་ཤིང་སྡོང་སླེབས་རྒྱུ་བཞག་དེ་ད་མི་ཚང་མ་བསྡད་འདུག་ང་ཚོ་སྔོན་སླེབས་དང་ཤིང་སྡོང་སླེབས་རྒྱུ་བཞག་བཏབ་སྟངས་ལབ་གི་འདུག་ས་ཆ་ལབ་གི་འདུག་ག་བ་ག་བཏབ་དགོས་འདུག་ ད་དེ་མི་ཚང་མ་ཡིན་དེ་དེ་དེ། ང་ཚོ་སྤྱི་མི་ལ། ཁ་ཞག་ལྔ་དྲུག་མི་གཅིག་གཅིག་གྲོལ་རེད་ས། མི་ལྔ་ལྔ་གུ་རུབ་བྱེད་ས་དོང་10་10་གྲོལ་རེད་ས། བྱུང་ན་དོང་15་བྲུས་ན་ཡག་ཤོས་རེད་ས། མི་ལྔ་ལྔ་གུ་རུབ་བྱེད་ས་ད། མི་ལྔ་ལྔ་གུ་རུབ་བྱེད་ལ་མི་ལྔ་ལྔ་གུ་རུབ། གྲོལ་འགོ་ཚུགས་སོ། ད་འགོ་བཙུགས་དོ་ཤ་བ་ག་ལ། ད་དེ་དྲུག་འདུག་དེ། འགོ་བཙུགས་སོ་དེ་མི་ལྔ། མི་བཞིན་དེ། ཆུ་ཆུ་དེ་དྲུག་འདུག་ཤག་ཡ་ཨ་ཅག་གི་སང་ཕ་ཡི་རེ་ཌི་བྱེད་དེ་འདུག་ཨ་ཅག་གི་སང་། རེ་ཌི་རེད་ལེ་ད། དེ་ཅིག་ཁྲུས་ས་ཟེར། དེ་ལ་ཡི་ས་ཁྲུས་དང་དེ་ཡག་པོ་ནི་དེ་ནི་ཅིག་ཡོད། ཆ་བ་རྒྱན་ཚང་མ་ཅི་ནི་ཤི་དེ། ཡི་ས་ཁྲུས་དང་ཅི་ནི། དེ་ཅིག་ཁྲུས་དང་སོང་། འདི་བཞིན་ཁྲུས་དུ་ཁྲུས་དུ་ད། དེ་ཁྲུས་དེ་ཤ་རེད་ས། ཚང་མ་ཚོ་བྲོས་བྲོས་ལས་འདུག་ཡ་བྲོས་བྲོས། ཕྱག་རྡོར་ལགས། བྲོས་འདུག་ད་ཕྱག་རྡོར་ཉི་མ་པའི་བྲོས་འདུག་ད། དུ་མ་ནང་ལ་ཡང་པི་ལན་འགྲོ་སྟབས་ཡོད་ན་ཕྱག་རྡོར་ལན་འགྲོ་བར་འདུག་དེ་ས་ཉི་མ་པའི་བྲོས་འདུག་ད་ཕྱག་རྡོར་རི། ཉན་པ་ཞུ་ཞུ་ད་རེད། དེ་ཉིན་རེ་རྒྱ་ལ་ཁ་ཐུག་ཏུ་ཞུ། མོ་བལ་བེ་ནེ་མ་ནེ་ནེ། སང་སོ་ཏི་ཙེག་ཏིང་ཅི་ར་ཁྱི་དེ་དེ་མ་ལྗང་གུ་ལྗང་གུ། ཧེ་མ་ཚང་མ་ས་བྲོས་འདུག་ད་བྱ་བཏང་སོ། ཆོས་ཆོས་ཆོས་ཁ་ཕེབས་ཤོག་ཟེར་ད། འགྲོ་དེ། ངའི་ཆུ་ལམ་དང་། ཆུ་དོང་དེ། ཆུ་འདི་ཁྱི། ཡ། ཇ་དང་བན་བྲིས་འདུག་ཇ་དང་བན། ཇ་དང་བན་བྲིས་འདུག་ཇ་དང་བན། ཡ་བན་ཡ་མ། བན་ཡ་མ། ཇ་དང་བན་བྲིས་འདུག་ཇ་དང་བན། ང་ཇ་དང་བཏུང་མི་འདུག་བན་བན་ནས། ཨ་དེ། ཨམ་ལེཊ་མི་འདུག་ཨོ། ཇ་དང་བན་ནས་འདུག་དེ། ད་དེ་ལྟ་བས་ད། भैया, ये कौन सा प्लांट है? हाँ? ये आंवला। आंवला है? ये शीशम। अच्छा। ये भी आंवला, वो खैर। हाँ। तीन वैरायटी हैं। ये ना, हाथ लगाएंगे तो खुल जाता है, वो है? ये? हाँ, ये नहीं है ना? ये आंवला, मतलब वो जो दाने लगते हैं जिसमें? हाँ। वो है। अच्छा, अच्छा। दाना, दाना। ཨ་ལེ་འདི་མ་ཤ། ང་འདི་རེད་བསམ། ལག་པ་འཆང་བ་དང་མ་ཁུང་འདུག་ད། འོ་འདི་རེད་བསམ། མ་ཤ་འདྲ་བོ། वो खैर है, ये शीशम है। शीशम। शीशम। अच्छा, शीशम རེད་ས། वो वाला खैर। खैर, आंवला, शीशम। प्लांट སྣ་ཁ་གསུམ་འདུག་हाँ, वही है। ད་དེ་ལྟ་བས་རེད། कितना प्लांट है भैया? मामा, मामा। हाँ। मामा, तीन वैरायटी है ना? कितना है इसमें? ये तो अब गिन के पता लगेगा। अच्छा, नहीं तो और सुनिए। मामा, ये तीन ही वैरायटी है। शीशम, आंवला। अरे, ये दो, अरे। འདི་མ་ལེན་ན་ཨ་ནི་ཡོང་མ་རེད། འདི་གཅིག་ལེན། ད་པླན་ནང་ལ་འགྲོ་དེ། པླན་ནང་ལ་ཁྱེར་འདུག་འགྲོ། པླན་ནང་ལ་སོ་ད་དེ་པླན་ཁྱེར་འགྲོ་ཡ་རེད་ཤག་ཨོ་ཉི་མ་ཚང་མ་ག་ཚོད་ཁྱེར་ཡིན་ད། ཤིང་སྡོང་ཚུགས་ཤེས་ག་རེ་ག་ག་ཚོད་ཁྱེར་ཨ་ཡོང་ཉིན་ཚང་མ། ཡ་ཤིང་སྡོང་ཆུང་ཆུང་ཚུགས་པ་འགྲོ་རེད། ག་རེ་ཡིན་ད། ཤི་ཤམ་དང་ཨའུ་ལ་དང་ག་རེ་ཅིག་ན། རེད་ཀྱང་། ངས་འདི་ཀོང་ཀོང་ཞོ་ཁྲག་ཤོ་དེ། ཁོག་སྟོང་དུ་ངས་མང་དྲགས་མེད་ད་པླན་ཉུང་དྲགས་ཤག་ད་འདུག་ཡག་འདུག་དེ་ལ་ལྟ་དགོས་དེ་ལ། ཁ་དེ་ཚང་མ་དེ་ལྟ་བུ་ལྟ་བུ་འགྲོ་ཤེས། ཨང་དང་། अब इस मिट्टी को चारों तरफ ऐसे पेड़ पकड़ के ऐसे दाब दो। सीधा खड़ा रहेगा, झुकेगा नहीं। बस देखो, सीधा खड़ा आ गया ना अब। बस, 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 ज्यादा भरने की जरूरत नहीं। ཏག་ཏག་གང་ལྟར་མ་ནི། ང་དང་མི་གཉིས། ཕྱག་ཏོ་ཕྱག་ཏོ། ཕྱག་རྡོར་རི་རུ་སྟབས་ཏུ་ད། प्लान खत्म हो गया भैया। ས་སྟོང་པ་མང་ཆེ་དོ་ནི། ས་མང་ཆེ་བྲུས་ཡོད་གོ། ང་ཚོ་ཁོ་རང་ས་ཡོད་བྲུས་ཡིན་ད། པ་ལན་ནི་དཀའ་ངལ་ཞིག་མ་ཤི་ད་མེད། ས་ནི་20་ཙམ་བྲུས། ཨོ་སྟོང་པ་མང་ཆེ་ལ། པ་ལན་ཉུང་དྲགས་ཡིན་ཟེར་ད་རེད། དེ་ད་ཚང་མ་བཏབ་གི་འདུག་དེ། ཨ་དོ། དེ་བཏབ་དོ། དེ་བཏབ་ཚེ། ད་དེ་དེ་ལ་ཅིག་བཏབ་གི་འདུག་དེ་དེ་གང་ཡིན་ན་དེ་ཅིག་བཏབ་དོ། དེ་ནས་བཏབ་ཨ་བོ་ཉི་མ་བསམ་གོས་ཁ་བཏབ་དེ་ད། ག་རེ་འདི། ལ་ཀྱི་ཤིང་དང་ཚེར་མ་ལོན་པ་གླང་ཆེན་གྱི་ཁྱེད་ལ། དེ་ཚང་མ་ལྟར་ད། ཚ་ཚ་སོ་འདི་ནི་མ་འགྲོ་དེ་རེད། མ་བ་ལ་མི་འདུག་རྫོང་ཚོ་ལ་མ་རེད། ཁྱེད་ཚོ། ག་རེ། ཁྱེད་ཚོ་གིས་འདི་ལྟ་བུ་ར་ནེག་སི་ཊི་ཌེ། ཁྱེད་ཚོ། ཁྱེད་ཚོ། ཁྱོད་སྤུ་གུ་གིས་ར་ལོ་དང་གཅིག་པ་བྱས། ལོ་ཆུང་ཆུང་ནས་ལོ་5་ཚོད་འགྲོ་གི་རེད། དེ་16་ནས་ཟེར། དེ། ཁབ་ཏུ་བླངས་ལ་ས། སྐྱོ་སྐྱོ་མ་བླངས་ལ་ས། ང་འདི་འདི་རེད་བསམ། ག་ལེ་རབ་ཀྱི་ར་ནི་ལེགས་མ་རེད། འདི་ལག་པ་འཆང་བ་འདི་འདི་བྱས་ཏེ། འོ་འདི་རེད། ག་རེ་ནི་འོ་འདི། འོ་འདི་རེད་བསམ། རབ་ཀྱི་ར་ནི་ལ་མེད་མ་རེད་མ་རེད་ང་ཚོ། རབ་ཀྱི་ར་ནི་ལ་མེད་ད་ཨེ་འདི་རོ་ཞི་ཡ་ཡ་ལག་པ་འཆང་ར་ཁུམ་འདུག་ཡ། འོ་འདི་རེད་བསམ། འོ་འདི་མ་འོ་ཊཆ་མི་ནོཊ་ལེ། འོ་འདི་རེད་བསམ་མ་ཤ། Don't touch me like that. Touch me like that. Don't touch me. Don't touch me. Touch me not རེད་འོ་དེ། Touch me not མ་རེད་ཁ་ལོ། ལ་མེད་དེ་ད་མ་རེད་ལེ། འོ་དེ་ད་སྤྱི་བཏང་གི་ལག་པ་འཆང་བ་ད་ཁུ་མེད་དེ། འོ་དེ་རེད་བསམ་མ་ཤ། དེ་དེ་ཅིག་ལྟ། ད་ཆུ་ད་རླུང་མི་འདུག་ད་རིང་ཆར་པ་ཡག་པོ་ད། ཆར་པ་སི་ཛན། ये यहाँ शंबा शंबा। ये कौन सा प्लांट है भैया? कौन सा प्लांट है? ये है ओसिस। ये वो है ना, सब सिंह में से। ओसिस है। लगाना बस, भले एक पेड़ लगाना, पर ऐसे लगाना कि जो बिल्कुल हो भी जाए। कौन सा प्लांट है ये? हाँ, वो ना। ཏམ་ཏི། མིང་ག་རེ་པ་ལན་མིང་། भैया, प्लांट का नाम बोलना। प्लांट का नाम क्या है भैया? कोशिश है। हाँ? མིང་ཤེས་མི་འདུག་नाम नहीं पता। हाँ? एशिया ग्लो। एशिया ग्लो। एशिया ग्लो རེད་ས། དེ་ད། དེ་དེ་ད། པ་ལན་མང་པོ་ཁྱེར་མེད་ཟེར་ཁོང་ཚོས། ओ भाई, हेलो। और आएगा। अब नहीं आएगा। अब नहीं आएगा। कितना लेके आया? कितना लेके आया? 11, 11, 11 बोलती, 1100। 1100? लगता नहीं है 1100। འདྲ་བོ་ཅིག་མི་འདུག་དེ་ཨ་མ་སེ་ར། ང་ཚོ་ལ་རག་མ་ས། ད་ཡོད་མ་རེད་ས། 1100་ཁྱེར་ནས་ཡིན་ས་ད། ད་རྫོགས་ཤག་རྫོགས་ཤག་རྫོགས་ཤག་ད། 1100་ཁྱེར་ནས་ཡིན་ལ་ཤིང་སྡོང་ཧ་ཤ། མགྱོགས་པོ་དང་ང་ཚོ་ད་ཡིན་མི་དང་ཧུར་པོ་རྐྱང་འཛོམས་མེད་ཟེར། 1100་ཁྱེར་ལས་རེད། ས་དེ་500་བྱས། ད་ལྟ་དེ་600་བྱས། ཀྲོ་ཀྲོ་1100། 1100་ལ་ས། ཧ་ཏ་པ་རྫོགས་ས། མི་མང་པོ་སླེབས་ཟེར་ཁོང་ཚོ། ད་དེ་ཁོང་ཚོ་ཡི་ཁྱེར་འགྲོ་འདུག་དེ། འདི་བཏབ་ཤོག་འདི། ཁོང་ཚོ་དེ་ཤིང་སྡོང་ཉོ་འགྲོ་རེད། འདི་བཏབ་ན་བཏབ་འོ་ལ། ད་རྫོགས་ཡིན་ས་རེད། དེ་ད་རྫོགས་ས་ད། ཚུར་འགྲོ་རེད་ད། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་གཅིག་ལ་ལབ་རྒྱུ་འདི་བྱུང་སོང་ར། གལ་སྲིད་ད་next time གལ་སྲིད་plantation སླེབས་པ་རེད་ཞེ་ན། ཨ་ནི་ཆར་པ་རྒྱག་དུས་མི་འདུག་ཆར་ཁེབས་ཡིན་གཅིག་མིན་གཅིག་བྱས། ཨ་ནི་ཉི་གདུགས་བྱས། ཨ་ནི་ལག་ཆ་ད་འདི་ད་ཡིན་པ་བྱས། ཨ་ནི་སོ་སོ་ཟ་ཡ་ཡིན་དེ། ཁྱེར་ཐུབ་ན་ཡག་པོ་འདུག་ལན་ཞུ་ཡ་ཡིན་ར། འོ་དེ་ག་ཅིག་ན་འདི་ང་རང་ང་ཅིག་experience ར། འོ་དེ་གི་ང་དེ་རིང་ཆར་ཁེབས་ཁྱེར་ནས་པ་ཉི་གདུགས་ཁྱེར་མེད་ཨ་ཡ། ཨ་ནི་འོ་དེ་མིན་དེ་ཉི་གདུགས་ཁྱེར་སླེབས་ཐུབ་ན་ཡག་པོ་འདུག་བ་ལ་ད་ཆར་ཁེབས་གྱོན་ནས་ང་ཚོ་ག་ལེ་ས་དྲོད་དང་ཚོ་ཡག་པོ་འཁྲུ་ཐུབ་མ་ར། འོ་དེ་གི་མིན་དེ་ཨ་ནི་ཆར་ཁེབས་གྱོན་ནས་ཁོང་ཚོ་ཉེ་ཚེ་ཚེ་བཙུན་མོ་ཅོག་ལངས་ནས་ཆར་ཁེབས་གྱོན་ནས་ང་ཚོ་ས་འཁྲུ་ཐུབ་མ་ར། འོ་དེ་མིན་དེ་ཁོང་ཚོ་ཆར་ཁེབས་པི་བྱས་འདི་བྱས་ན་རློན་པ་ཆགས་བྱས་ན་ན་གི་ར་ཡ་ཚ་བ་འབར་ཡོང་བྱས། འོ་དེ་མིན་དེ། ཉི་གདུགས་ཁྱེར་ནས་ན་སོ་སོ་གལ་སྲིད་ཉི་གདུགས་ཡོད་འདི་སྤུན་དེ་ཕར་ཕྱོགས་ས་དྲོ་ངེས་ཤོག་འོ་དེ་ལ་ཉི་གདུགས་ཡོད་འདི་བྱས་འདི་བྱས་ཡག་པོ་འདུག་ར། གལ་སྲིད་ཡང་ཉི་གདུགས་བཟོ་ངེས་འགྲོ་ཡིན་ན་ཉི་གདུགས་ཁྱེར་གལ་ཆེན་པོ་རེད་ཤག་མོ་བལ་རློན་པ་མ་ཆགས་ཡ་ཆེད་དུ་ཡ། འོ་དེ་ལས་གལ་སྲིད་ཉི་མ་ཤར་བར་བྱས་ན་ཨ་ནི་རུ་མལ་བྱས་ཨ་ནི་ག་ལེ་རེད། ཞྭ་མོ་བྱས། ཨ་ནི་མིག་ཤེལ་བྱས། ཨ་ནི་ཆུ་དང་ཨ་ནི་ཁྱེར་གལ་ཆེན་པོ་རེད་ཤག་ལན་ཞུ་ཡ་ཡིན་ར། དེ་ལྟར་རྣམ་པ་ཚོ་མང་ཆེ་ཧ་གོ་ཡོད་ར། ཡིན་ནའི་ད། ཆར་པ་རྒྱག་དུས་སུ་ཆུ་ལྷམ་མ་གྱོན་ན་ཡག་པོ་འདུག་ད། ག་ཡིན་ན་ཆུ་ལྷམ་འདི་ཡ་ཡག་པོ་མི་འདུག་ག་ཡིན་ན་ནང་ལོགས་ཆུ་འཛུལ་ཡོད་ད་ཡ། དེ་ལྟ་ད། དེ་ནང་ཆུ་འཛུལ་ཡོད་ད། རྐང་པ་ཚང་མ་རློན་པ་བྱས་ནང་ལོགས། རྐང་པ་ང་ཚོ་ཚོས་དེ་འགྲོ་ཤག་ད་ང་ཤག་ད་ངས་ཅན་སྟོན་འོ་ད། འོ་དེ་མིན་དེ། བྱུང་ན་ཆར་པ་རྒྱག་དུས་ཙང་ཅ་པལ་གྱོན་ནས་ན་ཡག་ཤོས་ཤག་འཇུ་ཐབས་ཡག་པོ་མི་འདུག་རློན་པ་བྱས་ད། ཅ་པལ་འདི་ཡག་ཤོས་རེད་ཤག་ཨ་ནི་གཞན་པ་ད་ད་ཡན་འདི་བཞིན་དེ་མི་ཚང་མ་ཟུས་ཟུས་ཤི་དེ་རེད། ད་དེ་ཅོ་རྡོ་རྗེ་སླེབས་སོང་། ང་ཚོ་ཅོ་རྡོ་རྗེ། ཅོ་རྡོ་རྗེ་སླེབས་སོང་། ཨ་ནི་འོ་འདི་ལའོ་བསམ་ཟེར་ཡ། ད་ད་ཡན་ད་དེ་plan ད་རིང་1000་ཁྱེར་ཡོད་ལ་ཟེར་ཡ། འདི་ངེད་ལ་500་ད་ལྟ་500། ཡིན་ནས་ད་ཕལ་ཆེར་ཉུང་དྲགས་ཤག་ཡ་ད། འོ་དེ་ཁ་ཤས་ལ་རག་མི་འདུག་ཨ་ནི་འདི་བྱེད་དེ་ཤི་ག་ལེ་ར། འདི་ངེད་ལ་སྟབས་སྐྱོ་དང་ཡག་པོ་སྟབས་མེད་ཀྱི་འདུག་འོ་དེ་སྒོ་ནས་སྟབས་ཡ་ད་འདི་བྱེད་དེ་ཤི་ཡ། ཡིན་ནས་མགྱོགས་པོ་ཚར་འགྲོ་གི་འདུག་ལོ། ཆུ་ཚོད་ང་ཚོ་ཞོགས་ཀས་ཚོད་7་དང་ཕྱེད་ཀ་ཕ་ནས་ཐོན་རེད་ཡ། ད་ལྟ་ཚོད་10་དང་ཕྱེད་ཀ་11་ཕལ་ཆེར་11་ཕྱེད་ཀ་ལ་ཚར་འགྲོ་གི་འདུག་རྣམ་པ་ཚོ་ཨ་ནི་འོ་དེ་ལ་ཡིན་ར། ང་ཚོ་དེ་plan ད་རིང་ང་ཚོ་plan ག་ལེ་རེད། མང་པོ་ཧོབ་བྱེད་ར་མི་མང་པོ་ལས་ས་ཡོད་ཡག་པོ་འཁྲུག་ཤག་ད་ལྟ་ང་ཚོ་དེ་གནས་སྐྱོད་དང་ཚོ་ཚང་མ་ཡག་དཔེ་ཡག་པོ་ལས་ཀ་བྱེད་ཤག་ས་དཔེ་མང་པོ་འཁྲུག་ཤག plan ཉུང་དྲགས་ཤག་ཨ་ནི་འོ་དེ་ཡིན་དེ། དཔེ་བཞག་ང་ཚོ་རོ་ཡིན་ན་plan ས་20་འཁྲུག་ཡིན་པ་ང་ཚོ་group འདི་གི། ཨ་ནི་plan མི་འདུག་ད། plan་15་བཏབ་ཡིན་ན་དེ་ལྷག་བཏབ་མི་གི་ཧྲོ་དེ་གི། འདི་ད་ཡིན་དེ་གཞན་དག་དེ་ཆར་པ་ནི་རྒྱག་རྒྱག་པ་ཞིག་དེ་གནམ་གཤིས་ད་ད། ཆར་པ་རྒྱག་རྒྱག་པ་ཞིག་ཡ། འོ་དེ་གི། ལག་པ་བཀྲུ་དེ་ཤི། ལག་པ་བཀྲུ་དེ་ཤི་ཨ། ལས་མི་ལས་ལས་བྱེད་འདུག་ཉེ་དུ་ཡོད་ན་ཡག་པོ་འདུག་རྟ་མགྲིན་ནི་རྟ་མགྲིན། རྟ་མགྲིན། ཨ་ལས་ལས་དེ་ཤི་ཡ། དེ་ང་ཚོ་plan སྣ་ཁ་བཞི་འདུག་ཡ། གསུམ་དེ་དེ་ངས་ལ་ས་ད་ལྟ་འདི་plan ག་ཞིག་ལ་སོ་དེ་ངས་ས་དེ་བརྙན་ཐུང་ནན་འདི་ཟིན་པ་ལ་ས། འོ་དེ་plan བཞི་བཏབ་པས་འོ་དེ་མི་འདྲ་མི་འདྲ་བ་ཡ། ཀྲོ་ཀྲོ་ཁྱོན་བསྡོམས་1000་སྣ་ཁ་བཞི་བཏབ་པས་རེད་ན་ཞེས་ད་ག་རང་ཡིན། ཏིང་ཏིང་ཆེ་བ་ཡང་། ད་ལོག་འགྲོ་ཡ་རེད་ང་ཚོ་ལས། ལོག་འགྲོ་ཡ་རེད། འདི་ད་ལྟ་ ཅིག་ཊིམ་བར་རི་ག་རེ་ཊིམ་བར་དང་།